ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། དང་པོ་ངས་ད་རིང་མའིག་འདི་ཡག་པོ་བཞག་པ་མ་རེད། ཁྱེད་རྣམ་པ་ད་རིང་ངས་འདི་ག་ཅིག་བཅར་ཡིན་ཟེར་ན། དེང་སང་བོད་པ་སྤྱི་ཚོགས་ནང་ལ་ཡུ་ཊུབ་གསར་པ་བཟོ་མཁན་དཔེ་མང་པོ་ཡོད་རེད་ཡ། དེ་ཚོ་ཆེད་དུ་དང་བསླབ་བྱ་ལབ་ན་མི་འདུག་ཨ་ནི་ཁ་ཤས་ཅིག་མཁྱེན་དགོས་ཡ་དེ་འདྲ་ཆགས་ཀྱི་འདུག་ར་བ། ད་གང་ཡིན་ཟེར་ན་ཡུ་ཊུབ་ད་ང་རང་ཚོ་མི་མང་པོ་ཅིག་ད་ཡུ་ཊུབ་བཟོ་དགོས་ར། དཀའ་ལས་ཞེ་པོ་རྒྱག་དགོས་རེད་ད་མ་རེད། ཚང་མ་དཀའ་ལས་རྒྱབ་དངོས་གནས་གསུམ་ཡུ་ཊུབ་གི་ད་སབ་སི་ཀ་རེབ་1000་ཚང་ཡ་ནི་དཔེ་དཀའ་ལས་འདུག 1000་ཚང་ཡ་ནི་དཔེ་དཀའ་ལས་འདུག་དེ་འདྲ་ཡིན་ཙང་ནི། ག་རེ་ལབ་ཀྱི་འགྲོ་སོང་ལབ་རོ། ཨ་ནི་མི་ཤེས་དེ་མ་མཁྱེན་ར་ད་དགོངས་དག་རོགས་ཆགས་དང་། ཨ་ནི་དང་པོ་ཉིད་ལ་ཁ་སང་ངས་འདི་མི་ཤེས་དེ་མང་པོ་ཅིག་གནང་བ་འགྲོ་ཞུ་རོ། མི་ཤེས་དེ་དཔེ་ཡག་པོ་འདུག་ལ་ཐུགས་རྗེ་གནང་ཞུ་ཡིན་མ་རེད། ཨ་ནི་ཡུ་ཊུབ་ད་ཅེ་ནལ་སབ་སི་ཀ་རེབ་ད་1000་ལོན་དགོས་ཀྱི་རེད། དེ་ནང་བཞིན་གྱི་ཝོཆ་ཊའིམ་དེ་4000་ཚང་དགོས་རེད་ཡ། དེ་ཚང་ཡ་ལ་དཔེ་དཀའ་ལས་རེད། ཁྱེད་རང་ཚོ་མི་འདྲ་མང་པོ་ཞིག་བཟོས་དཀའ་ལས་མང་པོ་ཞིག་རྒྱག་ཡ་རེད། འདི་དང་ཆབས་ཅིག་ག་རེ་ཞུ་ཡ་ཡིན་ཟེར་ན་ངས་ད་ལྟ་ངེད་ལ་ཡུ་ཊུབ་ཅིག་ལྟ་ཡིན་རོ། ད་མོ་སུས་ན་བསྡད་འདུག་རོ། མོ་ལ་འདི་དཀའ་ངལ་སྤྲད་འདུག་སྙིང་རྗེ། ད་ཡུ་ཊུབ་ཀྱི་མོ་ནི་ཊའིཛ་དེ་མེད་པ་ཆགས་འདུག་མོ་བརྗེད་རོ། ཌི་མོ་ནི་ཊའིཛ་དེ་ཅིག་ཆགས་འདུག་རོ། དེ་ཡིན་ཙང་ཨ་ནི་མོ་རང་འགྲོ་ནས་ཤེས་ཀྱི་མེད་ཟེར་ནི། ད་དེང་སང་དུས་ཚོད་ལ་གཙོ་བོ་དེ་ཡག་ཤོས་དེ་ད་རྒྱ་གར་གྱི་ཡུ་ཊུབ་འདི་ནང་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཡུ་ཊུབ་ནང་དཔེ་འདྲ་མི་འདྲ་མོ་ནི་ཊའིཛ་ཁ་ཅིག་དཔེ་ཡག་པོ་དེ་ལབ་ཀྱི་འདུག་དེ་ཚོ་ལྟ་བྱས་ནི་རྒྱང་ཡ་དེ་ཚོ་ཏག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 ་རྒྱང་བྱས་དཔེ་མི་ཚེ་གལ་ཆེན་པོ་རེད་ཤི་རོ། གཅིག་ནོར་བ་ཡིན་ན་དཔེ་ཆ་ཚང་པོ་འདུག་ད་སོ་སོ་དཀའ་ལས་རྒྱབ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 ་ད་ཌི་མོ་ནི་ཊའིཛ་ཆགས་པ་ཡིན་ན་ནི་དངུལ་རག་ཡོད་མ་རེད་བ། མི་ལྟ་མཁན་གཅིག་པོ་ཡིན་ན་ཆོག་སོང་མི་འདུག་ད་ཡུ་ཊུབ་ལབ་ཡ་དེ་གཙོ་བོ་དེ་ད་ཀུན་དགའ་ར་བ་རག་ཡ་ཆེད་དུ་ཚང་མ་དཀའ་ལས་རྒྱག་དགོས་ར་མ་རེད། ད་ང་ཚོ་འགྲོ་བའི་ནང་ངོ་ནས་སྔོན་མ་ངས་ཁ་ཅིག་ཌི་མོ་ནི་ཊའིཛ་ཆགས་རེད་དང་པོ་ཉིད་ལ། གང་ཡིན་ཟེར་ན་སྔོན་མ་ངེད་ཀྱི་ཉིས་སྟོང་ག་ཚོད་རེད། 22་ཅིག་ཡིན་ཟེར། ངས་ཁ་ཅིག་དེ་ཅེ་ནལ་དེ་ཌི་མོ་ནི་ཊའིཛ་ཆགས་སོང་། གང་ཡིན་ཟེར་ན་ངས་ཁ་ཅིག་ཆུ་ཚོད་4000་ཚང་མ་ཚང་རེད་ཡོད། ཆུ་ཚོད་4000་ཚང་སབ་སི་ཀ་རེབ་ཚང་བྱས་ཟེར་བ། འདི་ག་ད་ང་ད་ངས་ཀྱི་འགྲིག་ཡ་ཚང་མ་ཏག་ཏག་འགྲིག་ཡོད། ད་ངས་ཀྱི་ད། གང་ཡིན་ཟེར་ན་རྒྱ་གར་ཡུ་ཊུབ་དཔེ་མང་པོ་ལྟ་ཡིན་པ། དེ་ནང་བཞིན་གྱི་རྒྱལ་པོ་ལགས་ཀྱིས་དཔེ་མི་སྲིད་རོགས་པ་མང་པོ་བྱས་རེད་ཡ། ནི་ད་ལྟ་དུས་ཚོད་འདི་ལ་བོད་པ་མང་ཆེ་ཡུ་ཊུབ་སོ་སོ་ཁ་ཡི་ཚ་ནས་ད་མོ་ནི་ཊའིཛ་ཆགས་ཚར་ནས་སོ་སོ་བཟོས་མ་ཤེས་པ་ཡིན་ན་རྒྱལ་པོ་ལ་འབྲེལ་བ་བྱེད་དར་བ། རྒྱལ་པོ་ག་ཅིག་ད་ལྟ་ཕེ་སི་བུག་ནས་ཁོ་རང་འབྲེལ་བ་བྱེད་ན་འགྲིག་འདུག་བསྟན་འཛིན་རྒྱལ་མཚན་ལབ་ཀྱི་འདུག་ར། རྒྱལ་པོ་གི་ཕེ་སི་བུག་ནས་འབྲེལ་བ་བྱེད་ན་ཁོ་རང་གིས་དངོས་གནས་འདི་ག་ལ་100%་རོགས་པ་བྱེད་ཀྱི་རེད། ཁོ་རང་གིས་སྔོན་མ་ཚར་གཅིག་ལབ་སོང་། གལ་སྲིད་ཁོ་ཚོ་གིས་རོགས་པ་འདྲ་བོ་བྱེད་དགོས་ན་ཁོ་གིས་ད་པེ་ཤ་འདྲ་བོ་ཞིག་ལེན་བཟོས་སོང་། ད་དངུལ་ད་སྤྲད་དགོས་ར། ལས་ཀ་སུ་དང་སུ་ཡིན་ན་རོ། རྒྱལ་པོ་གིས་100%་ད་ང་རང་ཚོ་གི་བོད་པ་གི་ཡུ་ཊུབ་རྙིང་ཤོས་དེ་རྒྱལ་པོ་རེད། ཁྱེད་རང་ཚོ་རྒྱལ་པོ་ལ་འབྲེལ་བ་བྱེད་དེ་རོ། འོ་འདི་རེད་རེད། ཁྱེད་རང་མ་ཚང་མ་རྒྱལ་པོ་ཕལ་ཆེར་ཨིན་སི་ཊ་གྷ་རམ་བརྒྱུད་ནས་རེད། དེ་ནང་བཞིན་གྱི་ཡུ་ཊུབ་ནང་ལན་སྤྲད་ན་ཁོ་གིས་ལན་སྤྲད་ཀྱི་རེད་100%། ཨ་ནི་ཁྱེད་རང་ལ་དཀའ་ངལ་དེ་འདྲ་སྤྲད་པ་ཡིན་ན་ད་དུང་སོ་སོ་བཟོས་མ་ཤེས་པ་ནི་འདྲ་མི་འདྲ་མ་ནི་མི་ནི་ཡག་པོ་རེད་ད། གལ་སྲིད་འདྲ་མི་འདྲ་མཉམ་པ་ཅན་ཅེ་ནལ་འདི་ཌི་ལིཊ་ཆགས་ན་ནི་སོ་སོ་འདི་ལས་དཀའ་ལས་ཁག་རོ། འོ་འདི་འདྲ་རོ་ཞུ་ཡོང་འགྲོ་ཟེར་རོ། ངས་ད་གིན་མོ་གི་བརྙན་ཐུང་འདི་ལྟ་ཡིན་ངོ་ནས་སོང་། མོ་གི་ནམ་རྒྱུན་བརྙན་ཐུང་ཡག་པོ་བཟོས་འདུག་ངས་ཤུགས་ཆེ་ལྟ་གི་ཡོད་རོ། བརྙན་ཐུང་དཔེ་ཡག་པོ་བཟོས་འདུག་ནི་ཁ་སང་གི་མོ་ལ་སོ་མོ་ཁ་ཅིག་སྒྲིག་སྟངས་འདྲ་བོ་ཅིག་ཅིག་ལམ་པ་ནེམ་སྟངས་འདྲ་བོ་ཅིག་ནོར་ཡིན་ས་རེད་ཡ། འདི་གི་མོ་ཅིག་མོ་ནི་ཊའིཛ་ཌི་མོ་ནི་ཊའིཛ་ཆགས་ལ་སོ། ཨ་ནི་འདི་འདྲ་རེད་ད། གཙོ་བོ་འདི་ད་སོ་སོ་ད་མང་པོ་ཅེག་བྱས་ཏེ་གལ་ཆེན་པོ་རེད་ཤག་རོ། ངས་དང་པོ་ཡུ་ཊུབ་ང་འགྲོ་ནས་རྒྱ་གར་ཅིག་ཞུ་ལྟ་གི་ཡོད། རྒྱ་གར་གི་ད་དཔེར་ན་མོ་ནི་ཊའིཛ་ག་འདྲ་ཆགས་ཡོད་མེད་འདི་མཉམ་ག་འདྲ་འབྲི་དགོས་ཡོད་མེད་རྒྱ་གར་ཅིག་ཅེག་ཞུ་ཅིག་ཡོད་རོ། ཁྱེད་རྣམ་པ་ཚང་མ་འདི་འདྲ་རོ་ཅེག་བྱས་ནི་གལ་སྲིད་བཟོས་མ་ཤེས་པ་ན་འདྲ་མི་འདྲ་མ་དཀྲུག་ན་ཡག་ཤོས་རེད་བསམ་གི་འདུག་རོ། གང་ཡིན་ཟེར་ན་སོ་སོ་དཀའ་ལས་རྒྱབ་རྒྱབ་རྒྱབ་ད་ཆུ་ཚོད་4000་ཚང་འདི་ནང་བཞིན་གྱི་སབ་སི་ཀ་རེབ་མི་1000་ཚང་འདི་འདྲ་བྱས་བྱས་ང་རང་གི་ད། ཁྱེད་རྣམ་པ་དེང་སང་ཡུ་ཊུབ་བོད་པ་ཡུ་ཊུབ་སོགས་དཔེ་མང་པོ་རོ། འདི་ཚོ་ལ་བསླབ་བྱ་ཡིན་རོ། ང་འདྲ་བོ་ན་ང་རང་གི་དཀྲུག་གི་འདྲ་མ་ན་ཡིན་གལ་སྲིད་མ་ཤེས་པ་ཡིན་ན་ང་ལ་དྲིས་ན་ངེད་ཀྱིས་ཐབས་ཤེས་བཏང་གི་ཡོད་རོ། ང་ཞེ་དྲག་ད་ཤེས་ཀྱི་མེད་ད། འདི་ནང་གི་གཅིག་གཅིག་ལ་ང་རང་ཚོ་ཡུ་ཊུབ་ཀྱི་རོགས་པ་བྱེད་ཀྱི་རེད་བསམ་གི་འདུག་རོ། ཨ་ནི་གལ་སྲིད་མ་ཤེས་པ་ཡིན་ན་ཨ་ནི་གཅིག་གཅིག་སྐད་ཆ་དྲིས་ད་མ་རེད། འོ་འདི་འདྲ་ཐོག་སོ་སོ་གི་ད་མོ་འདྲ་བོ་ཡིན་ན་ཁ་སང་ཡུ་ཊུབ་སི་ཊུ་ཌི་ཡོ་དང་ཅི་ཚང་མ་སྒོ་རྒྱག་འདུག་ལ་སོ། ཡུ་ཊུབ་ཀྱི་སི་ཊུ་ཌི་ཡོ་དེ་གལ་ཆེ་ཤོས་རེད་ཡོ། ད་གཙོ་བོ་དེ་ཡུ་ཊུབ་ལབ་དེ་རོ། གཙོ་བོ་དེ་གལ་ཆེ་ཤོས་དེ་རེད་ཁ་སང་། ཡུ་ཊུབ་ཨོ་པན་བྱས་ཚར་བའི་རྗེས་ལ་ཡུ་ཊུབ་སི་ཊུ་ཌི་ཡོ་ལབ་ཡ་ཅིག་རེད་ཡོ། འདི་ཡིན་གཅིག་མིན་གཅིག་དགོས་པའི་རེད། སི་ཊུ་ཌི་ཡོ་ལབ་དེ་རོ་ཡིན་གཅིག་མིན་གཅིག་དགོས་པའི་རེད་ཡོ། ཁྱེད་རྣམ་པ་ཚང་མ་ཧ་གོ་རོ། ཡུ་ཊུབ་སི་ཊུ་ཌི་ཡོ་ལབ་ད་འདི་དོ། འདི་ཅིན་ཅིན་མཐོང་གི་འདུག་ཡུ་ཊུབ་སི་ཊུ་ཌི་ཡོ་ལབ་ཡུ་ཊུབ་དེ་སི་ཊུ་ཌི་ཡོ་གཉིས་ཆ་སྒོ་ཕྱེ་བ་རེད་ཡོ། འདི་སྒོ་ཕྱེ་ན་ནི་ཁྱེད་རང་གི་གལ་སྲིད་ད་ག་རེ་པོ་རོབ་ལེམ་ཡོད་ན་ཚང་མ་ཡུ་ཊུབ་སི་ཊུ་ཌིའོ་ནང་ལ་པོ་རོབ་ལེམ་ཚང་མ་སྟོན་གྱི་རེད། ད་ད་ལྟ་ང་ཚོ་འགྲོ་བ་ནས་ད་མོ་ནི་ཊའིཛ་ཆགས་ཚར་རེད། དངུལ་ལེན་ཡག་གི་ད་དུས་ཚོད་སླེབས་བསྡད་ཡོད་རེད། དེ་ནང་བཞིན་གྱི་རེད་བ། ཨ་ནི་གཅིག་མ་ཤེས་པ་ཡིན་ན་ད་འདི་ནང་ལ་དེང་སང་དུས་ཚོད་ལ་ད་སུད་སི་འདྲ་བོ་ན་ད་མོ་ནི་ཊའིཛ་ཆགས་ཚར་ན་རྗེས་མ་སོ་སོ་ཁྱད་ཆོས་བརྗོད་དེ་འདི་སྤྲད་འོ་ད་ག་རེ་ཟ་ཌྲའི་ཝིང་ལའི་སེན། ད་ངས་ཁ་ཅིག་ཁ་ཚན་ཌྲའི་ཝིང་ལའི་སེན་བླུག་ཡས་དེ་ཚང་མ་ད་འདི་ཀུན་སི་ནང་མི་གི་ཁ་ཅིག་ང་ཚ་ཁྱུག་སླེབས་སོང་ར། ཁོ་རང་གི་རོགས་པ་བྱས་སོང་། ཁོ་རང་དེ་ངས་བརྙན་ཐུང་ལྟ་བར་ཐུགས་རྗེ་གནང་ཞུ་ཡས་རོ། ད་ཡུ་ཊུབ་ལ་དེ་གཅིག་གཅིག་རོགས་པ་བྱས་རོ། གཅིག་གཅིག་ལ་ཀྱག་ཀྱག་མ་བྱས་བྱས། དེང་སང་དུས་ཚོད་ལ་ཀྱག་ཀྱག་བྱས་ན་སུ་གཅིག་རག་ཡོད་མ་རེད་ཡ། ང་རང་ཡིན་ན་ཅིག་ཤེས་པ་དང་ངེད་ཀྱི་མི་ལབ་གི་ཡོད་མ་རེད། སོ་སོ་ང་ཡིན་ན་གང་ཡིན་ཟེར་ན་ང་རང་མ་ཤེས་ན་རྒྱལ་པོ་ལ་དྲི་གི་ཡོད། རྒྱལ་པོ་གི་ལན་ལམ་སང་ལམ་སང་སྤྲད་ཀྱི་འདུག་ར། སོ་སོ་གལ་སྲིད་མ་ཤེས་པ་ན་རྒྱལ་པོ་ལ་དྲིས་དང་མ་རེད། འོ་འདི་རེད་འགྲོ། ཁྱེད་རྣམ་པ་ལ་ལག་ངན་འགྲོ་འཕྲོད་སོང་མ་རེད། ཨ་ནི་གཟབ་གཟབ་གནང་རོགས་གནང་ཞུ་ཡིན། གཙོ་བོ་འདི་རོ། སོ་སོ་དཀའ་ལས་རྒྱབ་རྒྱབ་རྒྱབ་བརྙན་ཐུང་མང་པོ་ཞིག་བཟོས་ཡོད་རེད། འདི་ཉི་མ་གཅིག་ཅེ་ནལ་འདི་ཌི་ལིཊ་ཆགས་པ་ཡིན་ན་སོ་སོ་སོ་འགྱོད་པ་སྐྱེ་ཡ་ཅིག་ཡོད། ཡུ་ཊུབ་སབ་སི་ཀ་རབ་རག་ལ་དཔེ་དཀའ་ལས་འདུག་དངོས་གནས་སོང་། སབ་སི་ཀ་རབ་རག་པ་ནང་བཞིན་གྱི་ཆུ་ཚོད་4000་ཚང་ཡ་ལ་དཔེ་དཀའ་ལས་འདུག་ར། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་བརྙན་ཐུང་གསར་པ་བཟོ་མཁན་བོད་པ་སྤྱི་ཚོགས་ནང་མང་པོ་དཔེ་རེད་ཡ། ནི་ཁ་ཤས་ད་སབ་སི་ཀ་རབ་ད་ལྟ་རྒྱག་ཡོད་ཀྱི་མ་རེད། མ་འོངས་པ་ལ་གལ་སྲིད་མོ་ནི་ཊའིཛ་ཆགས་ཚར་བ་ཡིན་ན་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། བླུག་ཡ་དེ་ཚོ་ཏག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 ་བླུག་ད་མ་རེད། འོ་འདི་འདྲ་འགྲོ་གི་རེད། གཞན་དམིགས་བསལ་ཞུ་ཡ་མི་འདུག་དེ་རིང་ང་འདིར་བཅར་དགོས་དེ་རྒྱུ་མཚན་གཙོ་བོ་དེ་འདི་བཞིན་ཆགས་སོང་ར། འདི་མོ་རང་འདྲ་བོ་ནས་སེམས་ཁྲལ་བྱུང་མ་རེད་རོ། ཁྱེད་རང་ཡིན་ན་ནི་རྒྱལ་པོ་ལ་འབྲེལ་བ་བྱེད་ད་ཕལ་ཆེར་རྒྱལ་པོ་གི་འདི་ག་ལ་སེལ་ཐབས་བཟོ་གི་རེད་བསམ་གི་འདུག་རོ། ད་ལྟ་གལ་སྲིད་ཧ་མ་གོ་བ་ན་རྒྱལ་པོ་ལ་རོགས་པ་བྱེད་ད་ལ་ད་100%་རྒྱལ་པོ་གི་འདི་ག་ལ་རོགས་པ་བྱེད་ཀྱི་རེད་བསམ་གི་འདུག་རོ། ཁྱེད་རང་གི་དཀའ་ངལ་འདི་མེད་ཡ་བཟོ་ཐུབ་རེད་བསམ་གི་འདུག་འོ་འདི་འདྲ་འགྲོ་རེད། ད་མུ་མཐུད་ནས་བརྙན་ཐུང་མང་ཙམ་མང་བཟོ་རོགས་གནང་ཞུ་ཡ་ཡིན་རོ། ནི་རྗེས་མ་ཁྱེད་རང་གི་དཀའ་ངལ་འདི་མགྱོགས་པོ་སེལ་ནས་ནི་ཡུ་ཊུབ་ནང་འགོ་ནས་ཕེབས་རོགས་གནང་ཞུ་ཡ་ཡིན། འོ་འདི་རང་ཡིན། ད་རིང་བརྙན་ཐུང་བཅར་དགོས་རྒྱུ་མཚན་གཙོ་བོ་དེ་མོ་རང་གི་བརྙན་ཐུང་ལྟ་ཡ་རང་འཇོག་ཚ་བོ་རེད་འདུག་ཨ་ནི་མོ་རང་ལྷོད་ལྷོད་རེད་དེ་བཤད་ཡར་ནེམ་མར་ནེམ་བྱས་ནས་ཡ། འོ་འདི་ཞུ་ཡ་ཡིན། ཚང་མ་ལ་གཞན་དམིགས་བསལ་ཞུ་ཡ་མི་འདུག་མཐར་ཐུག་འདི་ལ་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་བོད་རྒྱལ་ལོ། རྗེས་མ་སྙན་སེང་བྱེད་འོང་། གནས་ཚུལ་ཚ་བོ་ཚ་བོ་མང་པོ་སླེབས་ཡ་རེད། ད་ཚང་མ་སྒུག་བསྡད་རོགས་བྱེད།